བོད་རིགས་སྤུན་ཟླ་ཡོངས་ལ་དུས་གསུམ་བདེ་ལེགས། ཡང་བསྐྱར་མཇལ་བ་དང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡོད་ཅིང་། ལྷན་རྒྱས་སྐུ་ཁམས་བཟང་། ད་ད་རིང་ང་ཚོ་གི་བརྙན་ཐུང་ག་རེ་བཟོས་ལབ་ན་ལྷན་རྒྱས་ཧ་གོ་ར། ད་ང་ཚོ་ཕལ་ཆེར་རྒྱ་གར་དེ་ཡིན་ན་ཧ་གོ་རེད་བསམ་གི་འདུག་ཆུང་ཆུང་སྒང་པོ་ང་ཚོ་ལྟ་བསྡད་ཀྱི་ཡོད། བརྙན་ཐུང་དེ་CID་ལབ་ནས་རྒྱ་གར་ཅིག་ཡོད་ཡ། Inspector Pradyuman ག་ཅིག་कुछ तो गड़बड़ है ལབ་ཅིག་ལྟ་གི་ཡོད། འོ་འདི་ག་ལ་ནམ་རྒྱུན་ནས་བཞིན་ང་ཚོ་ཆོབ་དང་འདི་ག་ལ་བཟོས་ཡོད་ར། ལྷན་རྒྱས་ཚོ་ནི་ཐུགས་སྤྲོ་ཡོང་རེ་བ་ཡོད་ང་ཚོ་ར། གལ་སྲིད་ང་ཚོ་འདི་ཅེ་ནལ་ནང་གསར་པ་ཡིན་ན་སྐུ་མཁྱེན་སབ་སི་ཀ་རེབ་བྱེད་དྲན་པ་མ་བརྗེད་རོགས་གྱིས་ལབ་ཅིང་། ཨ་ནི་བརྙན་ཐུང་འདི་སྤྲོ་བོ་བྱུང་ན་ནམ་རྒྱུན་ནང་བཞིན་དགའ་རྟགས་དང་ཀོ་མེན་གང་མང་མང་གནང་རོགས་གྱིས། ཁྱེད་རང་ཚོ་གིས་དཔེ་ཡག་པོ་གནང་གི་འདུག་ད་ལྟ་འོ་ནང་བཞིན་མུ་མཐུད་གནང་རོགས་གྱིས་ལབ་ཞུ་ཡིན་ར། ཨ་ནི་ད་ང་ཡོད་དུས་ཚོད་ཞེ་དྲག་མ་འགོར་ནི་ར། ཨ་ནི་བརྙན་ཐུང་འདི་ལམ་སང་འགོ་བཙུགས་བཞག་གོ། ཚང་མར་ཐུགས་སྤྲོ་ཡོང་རེ་བ་ཡོད། རྒྱབ་སྐྱོར་གང་མང་མང་གནང་རོགས་གྱིས་ལབ་ཡིན། བོད་རྒྱལ་ལོ། ཐུགས་སྤྲོ་ཡོང་རེ་བ་ཡོད་ལྷན་རྒྱས་ཚོ། ལགས་སོ་ཡ། ད་ང་ལོ་མང་པོ་ཞིག་ནང་ལས་བར་བུ་ད་ག་ད་བྱོས་ད་ངས་ཁོ་ལ་མེད་ར་བ་འདི་ཡོད་ལན་ད་ངས་ཁོ་ལ་སར་པ་རའི་ཛི་ཞིག་སྤྲད་མ་རེད། ད་ཁོ་ག་ཡིར་ད་དངོས་གནས་བ་འདི་སྐོ་ད་ནི་འདི་ནི་འདི་གོང་ཆ་ཕེབས་ནང་འགྲོ། སར་པ་རའི་ཛི་ཞིག་སྤྲད་འདི་སྐོ་ནང་འགྲོ་ན་མི་འགྲོ་གི་རེད་བ་གོང་ཆ་ཕེབས། ད་ཁོ་ག་ལྟ་བར་ཆུར་ད་ད་ངས་ཁོ་སྤུན་གཅིག་ས་ལོག་གར་ག་ཤི་ཁོ་དེ་ལས་ན་ག་ཤི་ཁོ་ཆུ། གཅིག་ཏག་ཏག་ད་ཕལ་ཆེར་ཁོ་ཉལ་བསྡད་ས་ད་གཉིད་དཔེ་སྐྱོ་ཤོར་འདུག་ང་སླེབས་མ་སླེབས་ཧ་གོ་མི་འདུག་དེ་མི་དཔེ་ནི་རེད་ད། ཐ་རང་མོ་རོ་ཁྲི་ལིང་ན་ནས་ཁོ་ཧ་གོ་རུ་གུ་མི་ཅིག་འགྲོ་བ་ཆོག་ཉལ་བསྡད་ས་ཁོ་ཆོ་ཁི་ལོ་ཤི་པ་ན་ཤི། ད་ཁོ་གཉིད་ཤོར་རེད་ཟེར་ད་ག་རེ། ནང་པར་ལོག་སེ་ཤི་ཞུ་དེ། ལོ་ཤི་པ་ན་ཤི། ཁ་ཅིག་རེད་ད། ཞི་ཡོང་ལ། ད་ཁ་ཅིག་ན་ད་བ། ཁ་ར་ཅིག་ན་གོ། ཧ་རེ་ད་ལག་པ་ན་རི་མོ་ཁི་ཤི་རོ། གདོང་པ་ནི་གི་མོ་ཤོར་ཤི། ཏེ་ལ་འགྲོ་གར་ཤི་ད་ཁ་ར་ཅིག་ན། ཨ་མ་ཁ་ཅིག་ན་ཁོ་ལ་ཁྱེད་ཚ། ཨོ་ཤི་ཉོ་ད། ལོག་ལྟ་ཡིན་འདུག་ད་བ་ཅི། ད་དཔེ་ས། མགྱོགས་ངས་ཇོ་ལོ་ལ་ཁ་པར་འདི་གོ་ད་ཁ་པར་འདི། ཉེན་རྟོག་པ། པྲི་ཏི་མན་ལ་ཕོན་ཞིག་བཏང་ན་མ་ཤི། པྲི་ཏི་མན་ལམ་སང་སླེབས་ཡོང་གི་རེད་ད། འདི་ཉེན་རྟོག་པ། འདི་སྐུ་ཉེན་རྟོག་པ་ནམ་བར་འདི་གོ་འགྲོ། འདི་ར། ཧེ་ལོ། CID་པྲི་ཏི་མན་ཡིན་ན། ཨོ། ད་ང་འགྲོ་དགོས་ཐུག་སོང་། ཨ་ཅག་ལྷ་སའི་མེ་ཏོག་གི་ཁ་པར་སླེབས་སོང་ད་ལྟ། མོ་གི་བུ་བསད་ཤག་ས། ད་ང་ཅིག་ལྟ་ག་འགྲོ། པི་པི་པྲི་ཏི་མན། པི་པི་པི་པྲི་ཏི་མན། པྲི་ཏི་མན། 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 བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ང་CID་པྲི་ཏི་མན་ཡིན། པྲི་ཏི་མན། ཁྱད་མཚར་ཅིག་འདུག་འདི་ཁྱད་མཚར་ཅིག་འདུག་རང་སུ་ཡིན་པས། ང་བུ་རྡོ་སྐྱབས་ཀྱི་ཨ་མ། ཨ་ཅག་ལྷ་སའི་མེ་ཏོག་ཡིན། བུ་རྡོ་སྐྱབས་ཀྱི་ཨ་མ་ཨ་ཅག་ལྷ་སའི་མེ་ཏོག་ཡིན་པས། ཏིས་ཕ་བེ་ད་མིག་ལ་ཞུ། ད་དགོངས་དག་འདི་ང་དེ་སྐྱག་ལང་ཤོར་ཤག་འདི་ངེད་ཀྱི་སྔན་མ་ནས་དེ་འདྲའི་ཀེས་མང་པོ་དེ་ཕྱིར་བ། སེ་འདི་མི་ཡ་ཅིག་ད་སེ་སྐྱོ་ད་དེ་འདྲ་མང་པོ་ཀེས་དེ་ཕྱིར་འདུག་ཨ་ནི་ངེད་ཀྱི་ཡོང་ཕའིལ་མང་པོ་སྔོག་རོགས་སྔན་མ། ད་ཕའིལ་ཁོ་ར་བེད་ཁོ་ར་5000་ལྷག་ངེད་ཀེས་དེ་ཕྱིར་ཟེར་བ་སྔོག་སྔོག་ངེད་སྐྱག་ལང་ཤོར་ཤག་ད་ང་། སྔན་མ་ནས་ད་ངེད་ཀྱི་CID་ལས་ཀ་བྱེད་བསྡད་རོ། འོང་དེ་གི་ད་ཕའིལ་སྔོག་སྔོག་ངེད་ལག་པ་ད་ལྟ་བེ་ད་ཨ་འདྲ་ཕྱིན་བསྡད་བསྡད་ཤག་བྱས་ཙང་ནི་དགོངས་འགལ་མེད་དེ་མཚམས་མཚམས་འདི་ཁྱེད་ཀྱི་རེད། ངའི་བུ་གི་འདི་ཐག་མ་བཅད་ཞིག་ངའི་མིག་ལྟོས་ས་རེད་ད་ཁྱོད། ད་འདི་དགོངས་འགལ་མེད་ཞུ་འདི་འདི་ང་རྙོག་དྲ་མང་པོ་ཡོད། སྔན་མ་ངས་དེ་འདྲའི་ལག་པ་ཨ་འདྲ་སྐྱག་ལང་ཤོར་ནས་འདུག་དེ་འདྲའི་ཨ་ནི་ག་བ་ག་ས་ལ་ཁྱེར་མྱོང་། ང་འདིར་ཀེས་མང་པོ་བྱུང་མྱོང་། ཡ་ཡ་ཡ་ཡ། ཨ་ནི་འདི་གནས་ཚུལ་དེ་ག་འདྲས་ཆགས་སོང་། ད་ང་ད་ཞེ་དྲག་ཧ་མི་ར། ང་ཕྱི་ལོགས་བསྡད་དུས་ར་ཕྱི་ལོགས་ཕྱི་རྒྱལ་ཁབ་ལ་བསྡད་དུས་ཨ་ནི་ད་དང་པོ་རང་གོ་ད་མ་ནང་ལོགས་ལ་ཡིན་པ། ཨ་ནི་ ད་ང་ནང་ལ་ཅིག་བསྡད་དུས་བུ་དེ་བེད་ཁོ་ར་སྒྱེ་མོ་སྒྱེ་ནས་ནི་ཀེ་ལ་ཟ་ཡིན་ན་ནི་མང་པོ་ཅིག་བྱིན་ནི་ད་ནི་དེ་བྱས་ནི་དབུགས་བཏང་མི་འདུག་དེ་ངས་ཤེས་ནི་པྲི་ཏི་མོན་ཁྱོད་རང་ལ་ཕོན་ཅིག་བཏང་པ་ཉེ་འདུག་ཁྱོད་རང་། ཨོ། འདི་ཁྱད་མཚར་ཅིག་རེད་ད། ཁྱད་མཚར་ཅིག་ཡ་མཚན་ཅིག་རེད་ཤག་དངོས་གནས་ཁྱད་མཚར་ཅིག་རེད་འདུག་ད་འདི། ཨ་ལས་འདི་འདྲས། ཁྱོད་ད་རེས་རང་སླེབས་རེད། ང་དེ་རིང་རང་ནི། ཞེ་སྔོན་མ་ཁྱོད་ཕྱི་ལོགས་བསྡད་དེ། ང་ཕྱི་ལོགས་བསྡད་བསྡད་པ་ཡིན་པ། དེ་ཐོབ་རྒྱག་གོ་རྒྱག་བྱུང་རང་གནས་ཚུལ་དེ། ཐོབ་རྒྱག་གོ་རྒྱག་བྱུང་རྒྱུ། ཨོ་ཧོ། འདི་ཁྱད་མཚར་ཅིག་རེད་ཤག་ཁྱད་མཚར་ཅིག་རེད་ཤག་ཡ་ད་ངས་རང་གི་བུ་དེ་གཟུགས་པོ་ཅིག་བལྟའོ་ངས། ཁོ་ག་རེ་བྱེད་འདུག་འདི་ཁྱད་མཚར་ཞེ་པོ་ཅིག་བྱེད་འདུག་ད་འདི་དཀོན་མཆོག་གསུམ། ངས་ཀྱི་ད་ལྟ་བར་དུ་མི་ཤི་རྒྱུ་མང་པོ་མཐོང་མྱོང་། ཡིན་ན་འདི་འདྲའི་འདྲ་བོ་ཕྱི་ལ་མཐོང་མ་མྱོང་། དཀོན་མཆོག་འདི་འདྲའི་ཁྱད་མཚར་ཅིག་ཤི་འདུག་ད་འོ་ནས། གདོང་པ་ནི་སྒྱེ་མོ་ཤོར་ནས་བསྡད་ཤག་ར། དཀོན་མཆོག་གཟུགས་པོ་ལ་ནི་རྨ་རྗེས་ཆུ་ནི་མི་འདུག་ར། མཇིང་པ་ལ་དཀོན་མཆོག་ངང་ལག་འགྲོ་སྐེ་ལ་འགྲོ་གཉིས་བཞག་འདི་འདྲའི་དཀོན་མཆོག་ད་རྐང་པ་ལ་ག་རེ་ཡོད་རེད་འདྲི་ལྟ་ཡ་གི། ཁོ། རྒྱུག་ཤར་གློད་ནས་དངངས་སྐྲག་གིས་ལ་བསད་དེ་མི་འདུག་ཡང་རྐང་པ་ལ་ལྟ་བར། རྐང་པ་ལ་ཧ་གོ། ད་ཁོ། ད་ག་གྲོད་ཁོག་ལ་ག་རེ་འབྲེལ་བ་ཡོད་རེད་ཡ། གྲོད་ཁོག་ལ་བསྟན་ཏེ། གྲོད་ཁོག་ལ། གང་ཡིན་ཟེར་ན་ཁོ་ཡང་། ཁ་ལག་ཤི་མ་ཤི་སྤྲད་འདུག་མི་འདུག་བསད་དེ་ལྟ་ཡ་རེད་ཡང་། ཁ་ལག་མང་པོ་སྤྲད་ནས་ཁོ་བསད་རྒྱུ་རེད་འདུག་མི་ལྟ་ཡ་རེད། འདི་མ་རེད་འདུག་ཁོ། ཁ་ལག་ད་ཁོ་ཏག་ཏག་ཟ་ནས་ཤི་ཤག་ད་འདོད་ཟ་ཡ་རག་མི་འདུག་ལྷག་མ་གཉིས་ལྷག་འདུག་དེ་ངང་ལག་འདུག་གཉིས་ལྷག་ཤག་མཇིང་པ་ལ་བའི་རྨ་རྗེས་མི་འདུག་རོ། གདོང་པ་དེ་སྒྱེ་མོ་ཤོར་བསྡད་འདུག་དཀོན་མཆོག་གསུམ། དེ་ཁྱད་མཚར་ཅིག་རེད་ཤག་ཁོ་དངོས་གནས་ཁོ་ར། ལག་པ་ལ་རི་མོཊ་འཁྱེར་ཤག་རོ། ཊི་མུ་ཊི་ཝི་ལྟ་དེ་དོ། ད་འདི་ཁྱད་མཚར་ཅིག་འདུག་ད་དངོས་གནས་ཁོ་ར་ཁྱད་མཚར་ཅིག་རེད་ཤག་ཁྱད་མཚར་ཅིག་རེད་ཤག་ད་འདི་ནི་ཕྱི་ལོགས་ཐོན་ས་དེ་འདི་ནི་རོ། ཕྱི་ལོགས་ཐོན་ས་འདི་ནི་རེད། རེད་རེད་རེད་རེད། ཨོ་མི་འདི་ཕྱི་ལོགས་ནས་ཡོང་ས་ཡོད་མེད་ཡང་ཅིག་ལྟ་ཡོད་རེད་ངས། ཕྱི་ལོགས་ནས་ཡོང་ས་ཆང་སི་ཁོ་ར་མི་འདུག་མི་ཁོ་མ་དང་ག་འདྲས་ནས་ཕྱི་ལོགས་ནས་ག་འདྲས་སླེབས་རེད། སླེབས་ཐུབ་ཡ་ཁོ་ར་མི་འདུག་དེ་འདྲའི་ཐོག་ས་མཐོ་བོ་ཆེན་པོ་དེ་ཕྱི་ལོགས་ནས་ཡར་སླེབས་ཐུབ་ཡ་ཁོ་ར་མི་འདུག་ཨོ་ཕྱི་ལོགས་ཀྱི་སི་སི་ཀེམ་ར་ཚང་མ་བཀོག་ཚར་བ་རེད། ཕྱི་ལོགས་ཀྱི་སི་སི་ཀེམ་ར་ཡང་མཐོང་ཡ་མི་འདུག་ད་བྱས་ན་ནང་ལོགས་མི་རང་ཅིག་ཡིན་ས་རེད། ནང་ལོགས་མི་རང་ཅིག་རེད་ཤག་ཨ་ནི་ད་ཁྱོད་ཀྱིས་དེ་བུ་ག་དེ་དངོས་གནས་ཁོ་ར་ད་དེ་རྙོག་དྲ་དེ་དངོས་གནས་དེ་ཆེན་པོ་རེད་ཤག་ངེད་ཀྱི་ནི་ལས་གཡོག་ཅིག་ཡོད། མོ་ར་ཨམ་ཆི་རེད། ལགས་སེ། ཨ་ནི་ངས་མོ་ལ་ཁ་པར་ཞིག་རྒྱག་གོ། ལགས་སེ། ཨོ་ནོ་ཁོ་ར། ད་ངའི་རོགས་པ། སྔ་ལོར་སྒྲོལ་མ་ལ་ཕོན་ཅིག་བཏང་ངས། སྔ་ལོར་སྒྲོལ་མ་མོ་ག་པར་སྡོད་ན། སྔ་ལོར་སྒྲོལ་མ། ཨ་ལོ། ཨོ་སྔ་ལོར་སྒྲོལ་མ། ག་པར་སྡོད། ཨོ་ད་དེ་ཤོག་ད་དེ་ལ་ཀེས་རྙོག་དྲ་ཚ་བོ་ཞིག་འདུག་མི་ཞིག་དེ་བསད་ཤག་ཤག་ཧ་ནི་འོང་དེ་ཀེས་དེ་ཁྱད་མཚར་ཞིག་འདུག་ཁྱོད་ར་ད་ལྟ་རང་དེ་ཤོག་ད། ཁ་བྱང་། ཨོ། འདི་ནི་མ། ཆུ་ཐོག་སྐོར་གྱི་རྒྱབ་ལ། ལྷ་ས་སྐོར་གྱི་དེ་མོར་ག་དེ་ཟུར་དེ་ལ་ནི། ཨ་རི་པུར་ལ་ཞིག་འདུག་འོང་དེ་རྒྱབ་དེ་ཡོད་ཁ་བྱང་། འོང་དེ་ཤོག་ཤོག་ཨོ་ཡ། ཨོ་ལགས་སོ། ཨོ། ཤོག་པུ་རི་བ་བ་ཨི། ཨུ་ལ་ལ། པྲི་ཏི་མོན་ག་ཅི་སོ། ཨ་ད་མེ་མདའ་སྟོན་ཡ་མ་རེད། མེ་མདའ་སྟོན་ཡ་མ་རེད། སྔ་ལོ་སྒྲོལ་མ་མེ་མདའ་མ་བཞག་མི་ཤི་ཚར་དེ་མི་ངན་ཤི་ཚར་རྒྱུ་རེད། ཨོ། ད་ང་ངི་འཇུ་དགོས་རེད། ད་མི་བསད་མཁན་སུ་ཡིན་མིན་འཇུ་དགོས་རེད། ཨེ་ས། ད་འདི་ཀེས་དེ་ཁྱད་མཚར་ཞེ་པོ་འདུག་ཡ། ད་ལྟ་བར་དུ་ངས་ཀེས་5000་ལྷག་བཅོས་ཚར་ཡིན། ཡིན་ནའི་འདི་ཀེས་དེ་ཁྱད་མཚར་ཞེ་པོ་འདུག་ན་ཁོ་ར། ཁོ་རྐང་པ་དང་ལུས་པོ་ཡོངས་རྫོགས་ལ་རྨ་རྗེས་དང་ཁ་ཁུ་ཞིག་མི་འདུག་འདི་ཀེས་དེ་ཁྱད་མཚར་འདི་བྱས་ཙང་རེད་འདི། ཐུག་ནི་སྤྲད་མི་འདུག་ཁོ་ལ། མཇིང་པ་ནི་བཙིར་མི་འདུག་གྲི་ནི་བཙུགས་མི་འདུག་ཡིན་ནའི་ཁོ་ད་དུང་ཤི་བསྡད་ཤག་དེ་བྱས་ཙང་ང་ཚོ་འདི་ཀེས་དེ་དཀའ་ལས་ཁག་པོ་ཞེ་པོ་ཆགས་ས་རེད། དེ་དཔེ་དཀའ་ལས་ཁག་པོ་རེད། ག་རེ་བྱེད་ཀྱི་ད། ད་ཁོ་རང་གི་ལག་ཐོགས་ཁ་པར་ནང་ལ་ཁོ་རང་གི་སུ་སུ་ལ་མི་འབྲེལ་བ་བྱེད་འདུག་ཁོ་རང་མ་ཤི་སྔོན་ལ་འདི་ཚང་མ་ང་གཉིས་བརྟག་དཔྱད་བྱེད། ཨ་ནི་ཧ་གོ་བྱེད་ནི་རྗེས་ལ་འདི་བྱེད་རེད། ད་འདི་དུས་ཚོད་འདི་འགོར་ས་རེད། ཡིན་ན་ང་གཉིས་སུ་ཁྲ། ད་ ད་འདི་ཁོ་ཡི་ཁྲག་དང་སྐྲ་དང་པུ་ར་ལེབ་ལ་ངའི་ལེབ་ལ་འཁྱེར་དགོས་རེད། འདི་ནང་ཁྱོད་རང་འདི་ནང་འདི་བྱས་ཕོ་རེན་སིག་ལེབ་ལ་འཁྱེར་དགོས་རེད། ཁྱོད་རང་འདི་ནི་འདི་ལེན་ད། ཁོ་གི་སྣ་ཁུང་ནང་སྣབས་དུ་ཁ་ཤས་ཤིག་བཏོན་དང་མ་ཉན་ལ། རོ། ཡིན་ད། སྣ་ཁུང་ནང་སྣབས་དུ་ཁ་ཤས་ཤིག་མར་བཏོན། འོ་འདི་ཕོ་རེན་སིག་ལེབ་ནང་ལ་འཁྱེར་བྱེད་རོ། ཨོ་ཡ། ཨ་ནི་ཁ་ནང་ལོ། ཁོ་ར་སོ་ནང་དྲེག་པ་འདོད་ད་ད། སྣབས་དུ་ངར་སེ་འདུག་གོ། ཨོ་སོ་ནང་དྲེག་པ་ཁ་ཤས་ཤིག་ལི་ད། ཁོ་ག་རེ་ཟ་ད་ད་ད་མ་ཤེས་ངེས་ལ། འོ་འདི་བྱེད། ཨོ། ཡ་ཨ་ནི་ང་ལ་སྒྲོལ་མ། ཨ་ནི་ཁྱོད་རང་གྲོད་ཁོག་ཅིག་ལྟ་ད་གྲོད་ཁོག་ཁོ་མ་ཤེས་ངེས་ཁ་ལག་ཡག་པོ་ཟ་ད་ད་ད། འོ་འདི་གཅིག་ལེན། གྲོད་ཁོག་འདི་ལྟེ་བ་གཅིག་ལེན་རོ། འོ་ཡ། ཨ་ནི་རྐང་པ་མཛུ་གུ་མཐེ་བོ་འདི་གཏུབ་ནི་ཁྱི་ད། ཨ་ནི་ཕ་གི་ལ་ང་ཚོ་བརྟག་དཔྱད་ཀྱི་འདི་ནང་ལ་ཕོ་རེན་སིག་ལེབ་ནང་ལ། འོ་འདི། འདི་ལྟ་འོ་རོ་འོ་འདི་ཁྱི་འགྲོ། ཡ། ད་འགྲིག་སོང་། ཡ་ད། ད་ང་ཚོ་འདི་ཕར་ཁྱི་འགྲོ་ཕོ་རེན་སིག་ལེབ་བརྟག་དཔྱད་ལེབ་ལ་དོ། བརྟག་དཔྱད་ཁང་ལ་ཁྱི། བརྟག་དཔྱད་ཁང་བརྟག་དཔྱད་ཤི། ཨ་ནི་ང་ཚོ་འདི་བྱེད་གོ། ཨ་ནི་ཁོ་གི་ཁ་པར་དེ་ཁོ་ཁ་པར། ད་ཁོ་ཁ་པར་གོ་ག་ཤེས་ན། ལག་ཐོག་ཁ་པར་དེ་ཕལ་ཆེར་འདི་ཡིན་ས་རེད་ཁོ། ཡིན་ས་རེད་ས་རེད། འདུག་ལྟ་ན། ཀུ་ཤུ་གི། ཀུ་ཤུ་15་དེ་ཡིན་ས་རེད་ཕལ་ཆེར། ད་འདི་ནང་ཁོ་སུ་སུ་འབྲེལ་བ་འདུག་ལྟ་རོ། ཨོ། ཨ་ཅག་རྒྱག་ལུགས། ཨ་ཅག་སྣབས་ལུགས། ཨ་ཅག་ཕག་ལུགས། ཨ་ཅག་གྲོ་ལུགས། ཨ་ཅག་སྐྱུག་ལུགས། ད་འདི་ཚང་མ་ཁོ་འབྲེལ་བ་བྱེད་ཤག་མ་ཤེས་ངེས་ལ། ད་འདི་ཚང་མ་གི་བསྡད་ས་དང་ས་ཆ་དང་ཚང་མ་ཧ་གོ་བ་བྱེད། ཡིན་ཡང་། ཨ་ཅག་སྐྱུག་ལུགས་ལབ་ཞིག་འདུག་ཁོ་འདི་ལ་ཁོ་ཁ་པར་ཞུ་བཏང་ཤག་ཁོ་ཡིས། མ་ཤེས་ངེས་ལ། ད་འདི་ཚང་མ་ཧ་གོ་བ་བྱེད་འོང་ངེས། ཁོ་ཚོ། འོ་ཡ། ད་འདི་ནང་ལ་ཞིག་འདི། ད་ལྟ་ཁ་པར་དེ་འདི་ནང་བླུགས་ཤག་ཞིག་ད་ཁྱོད་རང་འདི་སྒོ་ཕྱེ་ལ་འོ་ན་ཁོ་ར་སྒོར་ས་འདི་ལ་ད་ང་ར་བ་འུ་ན་དང་ཁྱི་ནི་ཡག་ས་རེད། ཁྱོད་འདི་སྒོ་ཕྱེ་སྒོར་ས་རེད་ཞུ་ཞིག་ལགས་ལགས། འགྲོ། འོ་ན་ང་འགྲོ། འོ་ལགས་སོ། ཡ། ཨ་ནི་ང་ར་སྒྲོལ་མ། ད་ཁོ་གི་ནི་རི་པོར་ཊི་དེ་གར་ཅིག་སྟོན་དང་ང་ར། ད་ངའི་རི་པོར་ཊི་དེ་ཁྱོད་ད་པྲི་ཏི་མ་འོ་འདི་ཅིག་སྟོན་དང་། བརྟག་དཔྱད་བྱས་ནས་ག་རེ་ཐོན་འདུག་ད་ཁོ་ལ། ད་འདི་མང་པོ་དཔེ་མང་པོ་ཅིག་ཁྲག་དང་ད་ཞུ་སྐྲ་དང་ཞུ་ཅེག་བྱེད་རོགས། ད་བརྟག་དཔྱད་ཞུ་ད་ནས་ལས་ལ་ད་འདི་རེད་ཤག་མཐའ་མ་འདི་ཁོ་ར་གི་འདི། འདི་རེད་དེ། བརྟག་དཔྱད་བྱས་པའི་རི་པོར་ཊི་འདི། ཨོ། ཁྱེད་ཚ། ཁྱེད་ཚ། ལག་པ་ཀུན་ཆུ་ནི་མི་འདུག་གོ། ཨ་ད། རྒྱུ་མོ་ཚད་དང་བརྒལ་བ་ཤོད་ནི་ཤེས་ལ་བར་ད་གོ། ཨ་དེ་འདྲའི། ཅོ་ཙི་མི་ཤི་སྐྱོ་མང་པོ་མཐོང་རྒྱུ་མོ་ཚད་དང་བརྒལ་བ་ཤོད་ནི་ཤེས་ཡས་འདྲེ། ཡུང་མ་སེ་རོ་པྲི་ཏི་མན། ཁྱེད་ཚ་ཞུ་རེད་ད་འོ། ནས་དེ་འདྲའི་རི་པོར་ཊི་ཁྱེད་ཚ་ཞུ་ཐོན་ཤག་ད་ཡིན་ཡང་། ད་ངོ་ཡི་ཁོ་ངོ་ལག་ཐོག་ཁ་པར་ངོ་ར་ཁ་ཚིན། མ་སེ། ལག་ཐོག་ཁ་པར་ནང་ལ་དངོས་གནས་ཁོ་ར། ཨ་ཅག་ཁོ་རང་གིས་ད། འདི་ནང་ལ། ངོ་ཤེས་པ་ཀོན་ཊེག་ཡོད་རྒྱུ་ཚང་མ་ཉིད་ལྟ་ཡིན་པ། བུ་མོ། བུ་མོ་སྐྱུར་ཏུག་ལབ་ཞིག་འདུག་ཁོ་འདི་ལ་འབྲེལ་བ་ཞུ་བྱེད་ཤག་ཁོ་ཡིས། འདི་ང་ཚོ་སྐད་བཏང་ནས་འཇུས་ན་ཡག་པོ་འདུག་མོ་ལ་བརྟག་དཔྱད་བྱས་ན་ཡག་པོ་འདུག་ཕལ་ཆེར་ད་མོ་དང་ཁོ་རང་གི་ཀ་ནེག་ཅིག་ཡོད་ས་རེད། ག་རེ་ཡིན་ན་འབྲེལ་བ་ཅིག་བྱས་ཙང་། བུ་མོ་སྐྱུར་ཏུག་ཏུ་བརྗོད་གལ་ཆེན་པོ་རེད་ཤག་ང་ངེས། འོ་འདི་བརྗོད་དང་དང་པོ་ཉིད་ལ་ང་ངེས། འདི་ཁོ་རང་གི་སྔོན་མ་ཡི་འདི་ན་ཡི་གེ་དང་པར་འདི་འདྲས་ཁོ་རང་ཕ་མ་ལ་སྐད་ཆ་དྲིས་ན། ད་དང་པོ་ཉིད་ལ་ངོ་སྐད་ཆ་དྲིས་འབྲེལ་བ་བྱེད་ཅིག་རོ། ལགས་སོ། ཨ་ནི་ངོ་ཡོད་བུ་མོ་སྐྱུར་ཏུག་གི་ཁ་བྱང་འདི་ལ་འདི་འབྲེལ་བ་བྱེད་ནས་ངོ་འདི་བྱེད། ཨོ་ཡ། ལགས་སོ། ད་འདི་སང་ཉིན་འདི་བྱེད་རོ། རེད། སང་ཉིན་ཁོ་ནང་བུ་མོ་སྐྱུར་ཏུག་ལ་ཁོ་དེ་ཁ་པར་ཨང་གྲངས་འདུག་བ་དེ་ནི་སྐད་བཏང་འོང་ངེས། ལགས་སོ། ཨོ་ཡ། ཧ་ལོ། བུ་མོ་སྐྱུར་ཏུག་ཡིན་ན། ཨོ། ང་CID་ལས་ཁུངས་ནས་ལབ་ཡོད། ཨིན་སི་པེག་ཊར་CID་པྲི་ཏུ་མན་ལབ་ཡོད། ཨོ། དགོངས་དག་དགོངས་དག་དེ་རྐྱང་ལང་ཤོར་ནས་ཕྱི་ཤོར་དགོས་འདུག་བྱས་ཙང་། པྲི་ཏུ་མན་ལབ་ཡོད་ཁྱོད་རང་། ཨོ་དགོངས་དག་ད་དེ་རྐྱང་ལང་ཤོར་ནས་གང་ཞིག་ལག་པ་ཤོར་འགྲོ་འདུག་གང་ཞིག་ཨ་ནི་ཁྱོད་རང་ད་རིང་ང་ཚོ་ལས་ཁུངས་ལ་ཡོང་དགོས་འདུག་ཁྱོད་རང་ལ་དྲི་བ་ཁ་ཤས་ཤིག་དྲིས་འདུག་བྱས་ཙང་ལམ་སང་ཡོང་རོགས་བྱེད་ཁྱོད་རང་། ཨོ་ལགས་སོ། ཨོ་ཡ། ད་བུ་མོ་སྐྱུར་ཏུག་སྐད་བཏང་ཚར་ཡིན་ངེས། ད་སླེབས་ཡོང་གི་རེད་མགྱོགས་པོ། ཨོ་ཡ། ཨོ་ལགས་སོ། ལ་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 ཨི་ཉ། ལ་ལ་ལ་ཡང་རྒྱུ་ཉ། ལ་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 ལ། ཨོ་སུ་རེད་དེ། བུ་མོ་གཟུགས་བཟང་དེ། གཟུགས་པོ་དངོས་གནས་རྩ་རི་སྨྱུག་མ་ནང་བཞིན། དབུ་སྐྲ་སི་ལིང་ལྗང་པ་ནང་བཞིན། དེ་འདྲའི་སུ་ཡིན་ན། མ་ཕྱི་རྟིང་ཞིག་ཀྱང་ལྟ་ན་ངའི་སེམས་པ་དགའ་ཏིང་ཅི་ས་རེད། བུ་མོ་སྐྱུར་ཏུག་གི་བཀྲ་ཤིས་བདེ་ལེགས་ལྷན་རྒྱས་ཚོ་ལ། བུ་མོ་སྐྱུར་ཏུག་ང་ཡིན། ཨོ། བུ་མོ་སྐྱུར་ཏུག་ལགས། ད་ང་ཚོ་གི་བརྟག་དཔྱད་མང་པོ་བྱས་ཡིན་རོ། ཨ་ནི་CC ཀེམ་ར་དང་ཚང་མ་ནང་ལ་ཁྱོད་རང་ཐེ་ཤག་ཁྱོད་རང་མ་ཞིག་འགྲོ་ས་བར་མི་འདུག་འོ། སེང་ངན་ཁྱོད་རང་རང་རེད་ཤག་ངས་བསད་མེད། ག་ལ་གོ་རེད། ང་ག་ཅིག་བསད་གོ་རེད། ཁྱོད་རང་མ་ཞིག་ཐར་ས་མི་འདུག་ཁོ་གི་ཁ་པར་ནང་ལ་ཡི་ཚང་མ་ཁྱོད་རང་རང་ལ་འབྲེལ་བ་མང་ཤོས་བྱས་ཤག་བྱས་ཙང་ཁྱོད་རང་མ་ཞིག་ཐར་ས་མི་འདུག་ག་ཅིག་བསད་ལ་ཤི། ཁོ་དང་ང་དགའ་བོ་ཡིན། ང་ག་ཅིག་བསད་གོ་རེད། ང་ཁོ་ལ་དེ་ཡ་ཡོད་བརྩེ་བ་ཡོད། ངས་བསད་མེད། ཁྱོད་ཚོ་ང་ལ་ཡ་ལ་རྫུན་མ་སྤྲད་ཀྱི་འདུག་ངས་བསད་མེད། ཁ་ཅིག་སེ་ཁྱོད་རང་མ་ཐར་ས་མི་འདུག་དེ་ན་རི་པོར་སྐོར་ཚང་མ་ཡོད། CC ཀེམ་ར་ནང་ལ་ཁྱོད་རང་དཔེ་གསལ་པོ་ཐེ་ཤག་འོ་འདི་གི་ཨ་ནི་ཁ་ཅིག་སེ་འགའ་ཞིག་གསལ་པོ་བཤད་ཤིག་ང་ཚོ་ལ། ཞེ་ཧ་གོ་ཡོད་ཁྱོད་རང་རྫུན་མ་བཤད་ཐར་ས་བར་མེད་ད་ཁྱོད་རང་། ལ་ཤི། མགྱོགས་པོ་ལ་ཤི། ཨ་མ། ཨིན་སི་པེག་ཊར་པྲི་ཏི་མན་རྫུན་མ་མ་བཤད་ལོ་ཁྱོད་རང་ཅང་ཏོག་མ་བྱེད། CC ཀེམ་ར་ཚང་མ་ངས་བཀོག་ཡིན་ད་ག་འདྲས་ཁྱོད་ཧ་གོ་CC ཀེམ་ར་ནང་ལ་ཐེ་ཅན་ཚོར་མེད་རེད། ངས་ཚང་མ་བཀོག་ནས་འགྲོ་ཡིན་ནི། ཀོན་ཕིའུ་སི། ཨོ་ད་དེ། ཐོན་སོང་ཨ། ད་ཁམས་ཐོན་སོང་ཨ། དེ་ཁྱོད་རང་CCTV ཚང་མ་ཁྱོད་རང་བཀོག་ཡིན་ལ་ས་མ། བྱས་ཙང་ང་ཚོ་གིས་རྫུན་མ་བཤད་ཁྱོད་རང་བརྟག་དཔྱད་བྱས་ཅིག་འདུག CCTV ནང་CCTV འདུག་མི་འདུག་ཚང་མ་བཀོག་ཚར་ཞིག་ངས་ལམ་སང་འོ་ར་ཁྱད་མཚར་ཅིག་གཏོང་ལ་སོང་ངས་ང་ལོ་འགྲོ་མ་ཁྱོད་ལ། བྱས་ཙང་འདི་ཁྱད་མཚར་འདུག་CCTV ཚང་མ་བཀོག་ཚར་ཞིག་ནང་ཕྱི་ཚང་མ། བྱས་ཙང་འདི་ནང་མི་ཅིག་མ་ཞིག་འགྲོ་ས་མི་འདུག་ལ་ངས་ལ་ཡིན། ཏག་ཏག་བར་ཁྱོད་རང་ཁམས་ཐོན་སོང་། སྐྱུར་ཏུ་མོ་རང་ཡིན་ས་རེད་སྐྱུར་ཏུ། རྐུ་མ་རྫུན་ལ་ཐར་ས་མེད་ལ་འདི་རེད། ད་བཤད་ཤིག་དྲང་པོ་དྲང་བཞག་བཤད་ཤིག་ཁྱོད་རང་ཁ་ཅིག་སེང་། མ་བཤད་ཤིག་མ། སྟོན་ཤིག་ད་ར་མ་བཤད་ཤིག་ཨོ་ཡ་ཨོ་ཡ་ཡ། ཨོ་ཡ་ཡ། དེ་མེད་ན་འདི་ཤོར་འདུག་ང་རྐྱང་རང་ཤོར་ནས་ཀུ་ཅོ་ཡོང་མི་འདུག་ཨ་ཙི། ཨོ་ཡ། ཨོ་ལགས་སོ། ངས་བསད་ངས་བསད། ང་ཁ་ཅིག་བསད་ལ་ན། ཁོ་གི་རྒྱུ་དཔལ་འབྱོར་དོན་དག་ལ་ང་བསད་དགོས་ཐུག་སོང་། དངོས་གནས་བྱས་ན་ད་ང་གཉིས་བརྩེ་བ་ཡོད་ཡོད་ཕ་སོ་རོ་ཡ། ང་གཉིས་དགའ་བོ་ཕྱིན་ནས། ཉི་མ་གཅིག་དང་ཆུ་ཚོད་གཅིག་དང་སྐར་མ་གཅིག་དེ་ག་འགྲོ་གི་དགའ་བོ་ཆགས་ནས་བརྩེ་བ་ཡོད་ཡོད་ང་ཁོ་ལ་དགའ་ཡ། ཡིན་ན་ཡང་ཁོ་རང་དངུལ་ཁང་ནང་ལ་ས་སྒོར་མོ་གཅིག་དང་པེ་ཤ་20་གང་ཚ་འདུག་འོ་འདི་མཐོང་སོང་ང་རྔམ་སོང་། ཨིན་འདི་མ་ཟད་ཐབ་ཚང་ནང་ལ་བག་ལེབ་གཅིག་དང་ཀྲིན་མོ་གཅིག་གང་ཚ་འདུག་འོ་འདི་ལ་རྔམ་ནས་ང་རང་ཨ་ནི་ངས་ཁོ་བསད་ཡིན། ཨ་ནི་ངས་བསམ་བློ་མང་པོ་བཏང་ཡ་རོགས་ཡ། ཁོ་སྐེ་བསྡམས་ནས་བསད་ག་ཕྱིན་ན་ཡང་སྐེ་ལ་པར་ཅིག་ལི་རོགས། ཡང་དོགས་པ་ཟ་ན་ང་འཇུ་གིར་བསམ་སོང་། གྲི་བཙུགས་ན་ཡང་རྨ་དང་ཁྲག་ཐོན་གི་རོགས། མྱང་གིར་བསམ་སོང་། དུག་སྤྲད་ན་ནི་ཁ་ར་ལ་དུག་ཡོད་གིར་བསམ་སོང་། ཨ་ནི་ང་ཐབས་ཤེས་ཡོད་ད་ད་ག་འདྲས་བསད་དགོས་ན་བསམ་དོ་ཡ། མཐའ་མ་ང་མ་ང་ལ་ཨའི་ཌི་ཡ་ཡག་པོ་རྙེད་སོང་ཡ། དེང་སང་ཡུ་ཊུབ་ནང་ལ་ཟླ་བ་བོན་བི་བརྩེ་བ་ལ་དེ་སྐད་གྲགས་ཡོད་འགྲོ་དེ་ཤི་རོགས། ཨ་ནི་ངས་འོང་དེ་དྲན། དེ་གང་ཟེར་ན་ཆོབ་ཡོད་ཚ་བོ་དོ། ཁོ་ནམ་རྒྱུན་ངའི་དགའ་བོ་དེ་སྒྱུ་མ་ལས་ཡོད་དགའ་བོ་རོ། འོ་བྱས་ཙང་ངས་ཟླ་བ་བོན་བི་བརྩེ་བ་ལྟོས་རོ་ཁོ་རང་ལ། སྒྱུ་མ་བཀག་མ་ཐུབ་སྒྱུ་མ་ཤོད་ཤོད་པ་བྱས་ན་ཁོ་ངས་ཁོ་བསད་ཤེས་ཡིན། འོ་དེ་སྒྱུ་མ་ཁོ་རང་ཤོད་ཤོད་པ་བལྟས་ནས་ཟླ་བ་བོན་བི་བརྩེ་བ་ལྟོས་ནས་ངས་བསད་ཡིན། ཉི་མ་དུས་ཚོད་གཅིག་ལ་ང་གཉིས་དཔེ་མི་སྲིད་བརྩེ་བ་ཡོད། ཕར་ཚུར་ཨ་ནི་གཞས་བཏང་བྱས་ནས་བརྩེ་བ་ཡོད། བྱས་ཙང་ད་བུ་མོ་སྐྱུར་ཏོ་ཁྱོད་རང་བསད་དོ། ཨོ་ད་ཁྲིམས་ལས་དེ་ལག་པ་ལེན་ཡོང་མ་རེད་ཁྱོད་ཀྱིས། དཔེ་སྡུག་ཅག་བྱེད་འདི་ཧའོ་སོ། ཁྲིམས་ལས་དེ་ལག་པ་ལེན་དོ་ཁྱོད་རང་། བྱས་ཙང་ད་ཁྱོད་རང་གི་ཉེས་པ་དེ་ག་ལ་ན། ཁྱོད་རང་ཤི་ཤི་བར་དུ་མི་ཚེ་གང་ཚ་ཁྱོད་རང་བཙོན་ཁང་ནང་ལ་ཟླ་བ་བོན་བི་བརྩེ་བ་ལྟ་ཡ་རེད་ཁྱོད་རང་། འོ་ཡ། ཁྱོད་རང་ཉེས་པ་འདི་ལྷག་ཡོད་མ་རེད་ད། ཁྱོད་རང་ཉེས་པ་དེ་ག་རང་ཡིན། བྱས་ཙང་ལྷན་རྒྱས་ཚོ་ཁྲིམས་ལས་དེ་ལག་པ་ལ་ཁྱོན་ལེན་ཡོད་མ་རེད། ཁྱད་མཚར་ཅིག་ཡོད་རེད་ངའི་ལ་སོ་ཨ་ཁ་སང་ནས་ཁྱད་མཚར་ཅིག་འོ་ཡ། ད་ཁྱོད་ད། ད།